ཟླ་བ་གི་ད་ཐ་མ་འགྲོ་ལ་ཨ་ནི་ཁ་སང་ཏ་རིག་ཚེས་གྲངས་ག་ཚོད་རེད་23་ལ་གཅིག་ལ་འཛུལ་སོང་ར། འོ་འདི་དངུལ་ག་ཚོད་ལབ་ན། ག་ཚོད་མི་འདུག་ད་ག་ཚོད་ལབ་ན། ཨ་ནི་ད་འོ་འདི་ཚང་མ་ད་ཁྱེད་རྣམ་པ་གི་བཀའ་དྲིན་ལ་བརྟེན་ནས་རེད་ར། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་ལ་ཡ། ཨ་ནི་དངུལ་འདི་ག་ཚོད་ལབ་ན། ལྷན་རྒྱས་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངེད་ཀྱི་བརྙན་ཐུང་འདི་ལ་སླར་ཡང་གཟིགས་ག་ཕེབས་པ་དེ་ལ་སྙིང་ཐག་པ་ནས་དགའ་བསུ་ཡོད། ཨ་ནི་ད་ད་རིང་གི་བརྙན་ཐུང་འདི་ག་རེ་ཐོག་ལ་ཡིན་མིན་དེ་ཕལ་ཆེར་ད་ཁྱེད་རྣམ་པ་ཚང་མས་ཐབས་ནས་ནི་ཧ་གོ་ཡོད་བསམ་གྱི་འདུག་ར། ཨ་ནི་འོ་ད་ག་རང་རེད། ཨ་ནི་ད་ཡུ་ཊུབ་ངོས་ནས་ཨ་ནི་ག་ལབ་རེད། ད་ཟླ་བ་གི་ཨ་ནི་དངུལ་འདི་འཛུལ་སོང་ལབ་ནས་ཞུ་ཡ་ཡིན་པ། ད་དཀའ་ལས་མང་པོ་བརྒྱབ་པ་དང་ཁྱེད་རྣམ་པ་ད་ལྟ་བར་དུ་རྒྱབ་སྐྱོར་གནང་བ་དེ་གའི་ཚང་མའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་གྲུབ་འབྲས་ད་མཐའ་མ་དེ་ལ་ཐོན་བྱུང་ལབ་ནས་ཞུ་ཡ་ཡིན། ཨ་ནི་སྙིང་ཐག་པ་ནས་ང་རང་ཡིན་ནའི་དཔེ་དགའ་བསུ་ཡོད། ཨ་ནི་ཁྱེད་རྣམ་པ་ཡིན་ནའི་ད་ལྟ་བར་དུ་ཧ་ལས་པའི་རྒྱབ་སྐྱོར་གནང་བ་དང་ཨ་ནི་བརྙན་ཐུང་དུས་རྟག་ཏུ་གཟིགས་པ་དང་དེ་གའི་ཚང་མ་ལོ་ལ་ཨ་ནི་མཆན་ཡ་གཅིག་ལ་གཅིག་ཡག་ག་དེ་འདྲའི་བསྐྱོན་གནང་བ་དེ་གའི་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ལབ་ནས་ཞུ་ཡ་ཡིན་ར། དངོས་གནས་ཁོ་རང་། ད་ཁྱེད་རྣམ་པ་ད་ང་ཚོ་ལ་ཡུ་ཊུབ་ངོས་ནས་དངུལ་རག་རེད་ལབ་དུས་ཨ་ནི་ད་གོ་དུས་དང་མིག་ལྟ་དུས་ཙམ་པ་ལ་སྐྱིད་མདོག་ཁ་པོ་དང་ཨ་ནི་ཉན་དུས་སྙན་པོ་འགྲོ་ཡོད་ར། དངོས་གནས་ཁོ་རང་ཡུ་ཊུབ་ལ་ལས་སླ་པོ་མི་འདུག་ར། ཡོད་དཀའ་ལས་འདུག་ར། མི་འདུག་ད་དུས་རྒྱུན་ན་ང་ཚོ་ཕོན་ལ་ཨི་ག་མང་པོ་ལྟ་དགོས་མ་ར། ད་ཡུ་ཊུབ་དང་དེ་གའི་ཆེད་དུ་ཕོན་མང་པོ་ལྟ་དགོས་འདུག་ཨ་ནི་མིག་དཔེ་མིག་ལ་ད་ག་ལེ་ག་ལེ་བྱས་ནས་ཚབ་ཤ་རྒྱག་ཡ་ད་དེ་གའི་བྱུང་གི་འདུག་ར། འོན་བྱས་ནས་ཨ་ནི་ལས་སླ་པོ་མི་འདུག་ར། དམིགས་བསལ་གྱི་ཨེ་ཌིཊ་བྱེད་དུས་ཙམ་པ་ལ་ད་དུས་ཚོད་ཡོད་འགོར་གྱི་འདུག་ར། ཨ་ནི་ད་སིན་དང་དེ་གའི་ཚང་མ་ལ་པོ་གཞས་དང་དེ་གའི་ཚང་མ་བདམས་དགོས་འདུག་ཨ་ནི་སྐབས་རེ་ད་མཚན་གྱི་ཆུ་ཚོད་2་པ་3་པ་དེ་འདྲའི་བར་དུ་ལྷག་གི་འདུག་ར། ཨ་ནི་ད་བི་ཌིའོ་ཚར་འགྲོ་ཡོད་བསམ་ར། ཡང་ཚང་མ་མགོ་ནས་ཁོ་རང་བར་སྐབས་རེ་ཨེབ་ཧེང་བྱས་ནས་བརླག་འགྲོ་གི་འདུག་བརླག་བྱས་ཡང་མགོ་ནས་རང་འཇགས་ཚང་མ་བདག་བྱས་ནས་ཡོད་དཀའ་ལས་ཁག་པོ་འདུག་ལས་སླ་པོ་མི་འདུག་ར། ཨ་ནི་ཡིན་ནའི་ད་ང་ཚོ་ཡུ་ཊུབ་ནང་ལོགས་ལ་གཅིག་འཛུལ་ཚར་རེད། ཨ་ནི་ད་ངེད་ཀྱི་ཡུ་ཊུབ་ནང་མི་ནས་ཡང་ཨ་ནི་ཧ་ལས་པའི་རྒྱབ་སྐྱོར་ཡག་པོ་གནང་རེད། ད་ཁྱེད་རྣམ་པ་མཉམ་དུ་ག་ལབ་ཀ་ནེག་ཆགས་རེད། ཨ་ནི་དུས་ཟིན་དུས་ད་མ་རྒྱབ་ཤི་རྒྱག་ན་ཏག་ཏག་མཐོང་མ་སོང་། འོན་ཏེ་ཡིན་དུས་ཨ་ནི་ད་ད་ག་རང་མུ་མཐུད་ནས་ཨ་ནི་ད་ཡུ་ཊུབ་རང་བཟོ་ཡ་ཡིན། ཡིན་ནའི་ཁྱེད་རྣམ་པ་ད་དུང་མུ་མཐུད་ནས་དེ་ལས་ལྷག་ག་རྒྱབ་སྐྱོར་གནང་རོགས་གནང་ལབ་ནས་ཞུ་ཡ་ར། ཁྱེད་ཚོ་ག་གམ་གྱི་རྒྱབ་སྐྱོར་མང་ང་གནང་ན་ཨ་ནི་ང་ཚོ་ཡིན་ནའི་ཡུ་ཊུབ་ད་ཉི་མ་ཉི་མ་བཟོ་ཡ་དང་ཨ་ནི་དེ་ལས་ཀོན་ཊེན་བརྗོད་གཞི་ཡག་ག་ཡག་ག་དེ་འདྲ་ཁྱེར་སླེབས་ཀྱི་ཨ་ནི་ཁྱད་པར་འགྲོ་གི་འདུག་འོན་ཏེ་ཟིན་ནས་ཨ་ནི་རེད་ཤག་ར། ཡུ་ཊུབ་སྐོར་ལ། ཨ་ནི་ང་འགྲོ་བས་ན་ད་དངུལ་རག་ཡ་དང་དེ་འདྲའི་ཐོག་ལ་ཞེ་དྲག་གི་ཁ་ལོ་ར་དཀའ་ངལ་ལ་འོ་ར་ཨ་འདི་འགྲོ་གི་འཕྲད་མ་སོང་ར། ཡིན་ནའི་ད་ང་ཁྱོད་རང་ཚོ་ལ་ག་ལབ་དགོས་བསམ་སོང་ལབ་ན་ད་ཡང་འདི་དམིགས་བསལ་གྱི་ཡུ་ཊུབ་གསར་པ་བཟོ་དགོས་བསམ་དེ་ངའི་ཆེད་དུ་ཡིན་ར། ཁྱོད་ཚོས་ཡུ་ཊུབ་གསར་པ་བཟོ་དགོས་བསམ་ནས་ཏག་ཏག་རེད། ཕྱི་དྲགས་ཡོད་མ་རེད་ར། ཡུ་ཊུབ་བཟོས་ན་འགྲིག་གི་རེད། ཨ་ནི་བི་ཌིའོ་དེ་གའི་ད་ཀྱང་ད་ག་གམ་གྱི་མང་ང་ད་ལ་མི་རང་བཞིན་མེད་ལྟ་མཁན་འབྱོར་གྱི་རེད། ད་ད་ལན་མ་འབྱོར་ནས་ཨ་ནི་ཟླ་བ་ཁ་ཤས་ཤིག་ལ་འབྱོར་གྱི་རེད། འོན་ཏེ་བྱས་ནས་སེམས་ཤུགས་མ་ཆག་ར་ཡ། ཨ་ནི་བི་ཌིའོ་དེ་ཡང་སེ་ཡང་སེ་མུ་མཐུད་ནས་བཟོས་བསྡད་ན་མི་མང་རང་བཞིན་གྱིས་དགའ་བོ་ཆགས་འགྲོ་གི་རེད། འོན་ཏེ་གཅིག་ཞུས་ར། ཨ་ནི་ཡུ་ཊུབ་མ་བཟོས་གོང་ལ་ཆ་རྐྱེན་ཁ་ཤས་ཤིག་དགོས་མི་འདུག་ད་ཆ་རྐྱེན་ལབ་དུས་ད་ང་རང་ཉམས་མྱོང་གང་བསགས་པ་དེ་ངས་ཁྱེད་རང་ཚོ་ལབ་དགོས་ར། ཨ་ནི་དང་པོ་དེ་ལ་ད་ཁྱེད་རང་ཚོ་གང་གི་ཨའི་ཌི་དང་པ་སི་ཝར་ཌི་དགོས་ཡོད་པ་བྱས། ཨ་ནི་གཉིས་པ་དེ་ལ་མིག་ཤེལ་དགོས་ཡ་དཔེ་གལ་ཆེན་པོ་རེད། མིག་ཤེལ་འོན་ཏེ་པ་ཝར་མེད་རྒྱུ་མིག་ཤེལ་ཡོད་ར། ཨ་ནི་ད་དུས་རྒྱུན་ན་ང་ཚོ་ཕོན་ལ་ཨི་ག་ལྟ་དགོས་མ་ར། ད་ཡུ་ཊུབ་ནང་གཅིག་འཛུལ་ཚར་རྗེས་ལ་ཕོན་ལ་ཡང་སེ་ཡང་སེ་ཞེ་པོ་ཞིག་ལྟ་དགོས་འདུག་ཨ་ནི་ཨེ་ཌིཊ་དམིགས་བསལ་གྱི་ཨེ་ཌིཊ་བྱས་ལ་ཡུལ་འགོར་གྱི་འདུག་ར། འོང་དེ་ཡིན་དུས་ཨ་ནི་ཁ་ལ་མིག་ཤེལ་དགོས་ཡ་གལ་ཆེན་པོ་རེད། ཨ་ནི་གསུམ་པ་དེ་ལ་ག་ལབ་ན་ཨ་ནི་ཡུ་ཊུབ་ད་བི་ཌིའོ་བཟོས་ཚར་བའི་རྗེས་ལ་ཀོན་ཊེན་ཊ་དང་ཀོན་ཊེན་ཊ་ལབ་དུས་ད་བརྗོད་གཞི་དང་ཐམ་ནེལ་ཅིག་ཡོད་ར། འོང་དེ་ཧ་ལས་པའི་ཡག་པོ་དགོས་ཡ་གལ་ཆེན་པོ་ར། ཨ་ནི་ག་ལབ་ན་མི་མང་གི་ལྟ་ཡ་ཚང་མ་འདི་གས་ལ་ལྟ་ནས་བརྗོད་གཞི་གང་གི་ཡག་ག་འདུག་འདི་གས་ལ་ལྟ་ནས་ཨ་ནི་མི་མང་གི་ལྟ་ར། འོང་དུ་ཕྱིན་ནས་ཨ་ནི། ད་ཡུ་ཊུབ་ཀྱི་ཆ་རྐྱེན་གསུམ་པ་འདི་གས་གལ་ཆེན་པོ་ར། ཨ་ནི་བཞི་པ་དེ་ལ་ག་རེ་ལབ་ན་ཨ་ནི་ཡུ་ཊུབ་མ་བཟོ་བའི་གོང་ལ་ཁྱེད་རང་སྔོན་ལ་ཁོ་རང་ནས་ད་ག་ལབ་ར། འཆར་གཞི་ཡག་པོ་བཏིང་ཨ་ནི་ག་ལབ་ར་ད་བཟོད་སྒོམ་བྱེད་མཁས་པོ་དགོས་ར། ག་ལབ་ན་སྐབས་རེ་བརྙན་ཐུང་ཁ་ཤས་ལ་ཨ་ནི་མཆན་ཡག་པོ་བྲིས་མཁན་འབྱོར་གྱི་རེད། སྐབས་རེ་དེ་ག་ལབ་ར་ད་དམའ་འབེབས་བྱེད་མཁན་འབྱོར་གྱི་རེད། ཨ་ནི་ཡང་སྐབས་རེ་བི་ཌིའོ་ད་སོ་སོའི་ངོས་ནས་ཡོད་ཡག་པོ་རྒྱག་ཡིན་བསམ་ན་ཡང་ བརྙན་ཐུང་གཟིགས་མཁན་ཡང་ཁ་ཤས་ཉུང་ཉུང་འབྱོར་གྱི་རེད། ཁ་ཤས་སྐབས་རེ་མང་འབྱོར་གྱི་རེད། འོ་འདི་བཟོ་དུས་ཁྱོད་ཚོ་ཚང་མ་འོ་འདི་ཐོག་ལ་ཨ་ནི་སེམས་ཤུགས་ཆག་ཡོད་མ་རེད་ར། ད་དུང་མུ་མཐུད་ནས་བི་ཌི་ཡོ་བཟོ་རྐྱང་བྱེད། ཨ་ནི་དམིགས་བསལ་གྱི་དཀའ་ངལ་ལ་འོ་ར་ཨ་འདྲའི་ཤུགས་ཆེན་པོ་རུ་སྤྲད་མ་སོང་། ཡིན་ནའི་ང་རང་མཉམ་དུ་ག་རེ་བྱུང་བ་དེ་ངས་ཁྱེད་རྣམ་པ་ལ་ཨ་ནི་ཤེར་བྱེད་ཀྱི་ཡོད། བོད་པ་གི་ཡུ་ཊུབ་པར་ནང་ལོགས་ལ་ཨ་འདྲའི་བཟོ་མཁན་མི་འདུག་ཨ། དེ་འདྲའི་སྐོར་ལ་གཏིང་ཟབ་པོ་དེ་འདྲའི་འགྲེལ་བཤད་རྒྱག་མཁན་ངེད་ཀྱི་བི་ཌི་ཡོ་ད་ཡུ་ཊུབ་ནང་འཚོལ་དུས་མང་པོ་ཅིག་རྙེད་མ་སོང་ར། འོ་དེ་དུས་རྒྱ་གར་གྱི་འགྲེལ་བཤད་ཧ་ལས་པའི་ཡག་པོ་རྒྱག་འདུག་ཁྱོད་ཚོ་རྗེས་མ་ཡང་མགོ་མ་ཚོས་ཡོད་འདྲ་བྱས་ན་རྒྱ་གར་གྱི་དེ་ནས་ལྟ་ན་འགྲེལ་བཤད་ཡག་པོ་དཔེ་རྒྱག་འདུག་ར། ཨ་ནི་འོ་འདི་གཅིག་ཞུ་ཡས་ཡིན། ད་མཐའ་མ་དེ་ལ་ག་ཞུ་ཡས་ལབ་ན་གཅིག་དངུལ་གྱི་སྐོར་ལ་གལ་ཆེན་པོ་ཞིག་ང་ཞུ་འདོད་བྱུང་ཟེར་ར། ག་ལབ་ན། ད་ཁ་ཤས་སབ་སི་ཀ་རའི་བར་ཁ་ཤས་ཀྱིས་ལབ་འདུག་ཨ་ནི་སྐྱོ་བོ་དེ་ལ་ཨ་ནི་རོགས་པ་བྱེད་རོགས་བྱེད། ང་དངུལ་བཏང་གི་ཡིན་ལབ་འདུག་ད་ལྟ་བར་དུ་ང་ལ་ཡིན་ན་སབ་སི་ཀ་རའི་བར་གཉིས་ཀྱིས་འབྱོར་སོང་ར། འོ་འདི་གཉིས་ཀ་གིས་ཁྱེད་སྐུ་ཅི་ཡང་དཀའ་ངལ་འཕྲད་མ་སོང་། ག་ལབ་ན་གཉིས་ཀ་ཝེ་སི་ཊརན་ཡུ་ནི་ཡན་བརྒྱུད་ནས་དངུལ་བཏང་ཡོད་ར། ཚང་མ་མཁྱེན་གསལ་རེད། ངེད་ཀྱི་བརྙན་ཐུང་བཏང་ཡོད་རེད་དེ་ཐོག་ལ། ཨ་ནི་ད་ང་ལ་ག་རེ་དཀའ་ངལ་འཕྲད་སོང་ལབ་ན། དེ་ག་ལ་བར་དངུལ་བཏང་གི་ཡིན་མ་ལབ་པའི་གོང་ལ་ངས་ཁོ་མཆན་ནང་ལོགས་ལ་བྲིས་ཀྱི་འདུག་ཨ་ནི་ག་བ་བརྒྱུད་ནས་རོགས་པ་མི་དེ་ལ་རོགས་པ་བྱེད་ཡས་ཡིན། ཨ་ནི་ག་བ་ལ་འབྲེལ་བ་བྱེད་དགོས་རེད་ལབ་འདུག་འོ་འདི་ལབ་དུས་ཨ་ནི་ངེད་ཀྱིས་ཚང་མ་ལ་ལན་གཅིག་པ་དེ་ཡོད། ཨ་ནི་ཨིན་སི་ཊ་གྷ་རམ་ནང་འབྲེལ་བ་བྱེད་རོགས་བྱེད་ལབ་ནས། ད་ཁ་སང་ང་ལ་ཨ་འདྲ་ཅིག་བྱས་ནས་ང་མཉམ་དུ་ག་ལ་བ་ར་ཕ་རོཌ་ཀེ་སི་ལབ་ར། ད་འོ་འདི་འདྲ་ཅིག་བྱུང་འགྲོ་བྱས་ཟེར་ར། ཨ་ནི་འོ་འདི་བྱུང་དུས་ད་ང་ད་ཡོད་ཞེས་མི་འདུག་ག་ལ་ད་ལྟ་བར་དུ་འདྲ་བྱུང་མྱོང་ཡོད་མ་ར། འོ་བྱས་ནས་ད་འོ་འདི་སྐོར་ལ་ཨ་ནི་ཁྱེད་ཚོ་ཡང་ཉན་འདོད་ཡོད་ན་ཧ་གོ་འདོད་ཡོད་ན་ཨ་ནི་མཆན་ནང་ལ་ཡིན་གཅིག་མིན་གཅིག་བྲིས་དང་ར། ཨ་ནི་འདི་གི་སྒྲུང་འདི་ང་ཨ་ནི་ནེག་སི་ཊི་གི་བི་ལོག་ཅིག་ལ་བཟོ་གི་ཡིན། འོ་བྱས་ནས་ནི་ཡུ་ཊུབ་པར་གསར་པ་ཆེད་དུ་ཡིན་དམིགས་བསལ་གྱི་མི་འདུག་འདི་ཐོག་ལ་གཟབ་གཟབ་གནང་དཔེ་གལ་ཆེན་པོ་རེད་ཤག་ག་ལབ་ན་ད་སོ་སོའི་ངོས་ནས་གང་ག་ལོར་ག་ལོར་ད་བེང་གི་ཌི་ཊེལ་སི་དང་དེ་ཚོ་ཤེར་མ་བྱེད་ཀྱི་ཐབས་ཤེས་བྱེད་དགོས་རེད་ཡ། འོ་དེ་དུས་ད་ང་དེ་འོ་དེ་བརྙན་ཐུང་དེ་ང་རྗེས་ཀྱི་ཐོག་ལ་ཨ་ནི་ཁྱེད་རྣམ་པ་ཉན་འདོད་ཡོད་ན་མཆན་ནང་ལ་ཡིན་གཅིག་མིན་གཅིག་བྲིས་རོགས་གནང་དང་། ད་མིན་མཐའ་མ་དེ་ལ་ཨ་ནི་ག་ལབ་ན། ད་ཁྱོད་ཚང་མ་སྒུག་བསྡད་ཡོད་ར། ད་ང་ལ་དངུལ་ག་ཚོད་རག་ཡོད་ན་ལབ་དེ། འོ་འདི་དངུལ་ག་ཚོད་ལབ་ན། ག་ཚོད་མི་འདུག་ད་ག་ཚོད་ལབ་ན། ཨ་ནི་ད་འོ་འདི་ཚང་མ་ད་ཁྱེད་རྣམ་པ་གི་བཀའ་དྲིན་ལ་བརྟེན་ནས་རེད་ར། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་ལ་ཡ། ཨ་ནི་དངུལ་འདི་ག་ཚོད་ལབ་ན། 11802 འཛུལ་སོང་ཞུ་ཡས་པ། ཨ་ནི་དང་པོ་མེ་སེ་ཇི་འབྱོར་དུས་ད་དངོས་གནས་འོ་ལ་ཡོད་དགའ་བོ་བྱུང་ས། ད་ད་ལྟ་བར་དུ་དཀའ་ལས་རྒྱག་རྒྱུ་ད་ཨ་ནི་ད་ངེད་ཀྱི་ཡུ་ཊུབ་ནང་ལོགས་ནས་ནང་མི་གི་ནང་མི་ད་ཕྲུ་གུ་ད་དེ་གའི་ཚང་མ་གི་ཧ་ལས་པའི་འཛུལ་ཞུགས་ཡག་པོ་གནང་ཡོད་ར། འོ་འདི་ཚང་མ་དཀའ་ལས་རྒྱག་རྒྱུ་མིག་ལ་མཐོང་ཡ་ཤོག་ཨ་ནི་ད་འབྲས་བུ་ཐོན་སོང་བསམ་ས། ཨ་ནི་དམིགས་བསལ་གྱི་ཁྱེད་རྣམ་པས་རྒྱབ་སྐྱོར་ཡག་པོ་གནང་བ་དེ་ལ་དངོས་གནས་ཁོ་ར་ད་ཐུགས་རྗེ་གནང་ལབ་ནས་མཚོན་བྱེད་ཆེད་དུ་ངེད་ཀྱི་ད་ཡུ་ཊུབ་ཀྱི་དངུལ་དེ་གའི་ཨ་ནི་ད་ག་བ་ལ་ཁ་ལོ་འགྲོ་སོང་བཏང་ཡ་མི་དེ་ངས་ད་ལྟ་དེ་ནས་མ་བརྙན་ཐུང་བཏང་ཡོད། ཨ་ནི་ཁྱེད་རྣམ་པ་ལྷོད་ལྷོད་བྱས་ནས་གཟིགས་རོགས་གནང་ར། སྙིང་ཐག་པ་ནས་སླར་ཡང་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། ཨ་ནི་འོང་དུ་ཟེར། ཨ་ནི་ད་གཞན་པ་དམིགས་བསལ་ཞུ་ཡས་མི་འདུག་ར། ཨ་ནི་ཁྱེད་ཚོ་ཡུ་ཊུབ་གསར་པ་བཟོ་ཡས་ཀྱི་འཆར་གཞི་ཡོད་ན་ཡུ་ཊུབ་བཟོས། ཡིན་ནའི་ཡུ་ཊུབ་བཟོ་ཡས་ལ་དུས་ཚོད་འདང་བཞིན་པ་དགོས་ར། འོང་དེ་ཁྱེད་རྣམ་པ་གཟིགས་རོགས་གནང་། ད་ང་གཅིག་ལབ་ན་སྐད་ཆ་ཡུན་རིང་པོ་བྱེད་དགོས་འདུག་ར། ཨ་ནི་ད་ག་རང་མཚམས་བཞག་གི། བརྙན་ཐུང་འདི་མཐའ་མ་བར་དུ་གཟིགས་རོགས་གནང་། ཨ་ནི་རྗེས་ཀྱི་བརྙན་ཐུང་ནང་ལ་སླར་ཡང་མཇལ་ཆོག་ཨ་ནི་སྙིང་ཐག་པ་ནས་སླར་ཡང་ཐུགས་རྗེ་ཆེ་གནང་ཞུ་ཡས་ར། ཨ་ནི་ཁྱེད་རྣམ་པ་ན་ཚ་མ་ཡོང་ད་ག་བ་ལ་བཞུགས་ཡོད་ནའི་བདེ་བོ་ཐང་པོ་བཞུགས་ཡོད། ཨ་ནི་རེ་བ་བྱེད་ཀྱི་ཡོད། སྨོན་ལམ་རྒྱག་གི་ཡོད། ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན་སླར་ཡང་། ཨ་ནི་ཚང་མ་ལོ་རྗེས་ཀྱི་བརྙན་ཐུང་ནང་ལ་སླར་ཡང་མཇལ་ཆོག་ཨ་ནི་ངེད་ཀྱི་བརྙན་ཐུང་འདི་ལ་ཡང་གསར་པ་གཟིགས་མཁན་ཕེབས་ཡོད་ན་ཨ་ནི་དགའ་རྟགས་དང་མཆན་ཨ་ནི་འཛུལ་ཞུགས་གང་མང་མང་གནང་རོགས་གནང་། ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་གནང་རོགས་གནང་། ཡང་ཡུ་ཊུབ་སྐོར་ལ་ཡང་དོགས་འདྲི་དང་གཅིག་ཡོད་ན་ཨ་ནི་ཨིན་སི་ཊ་གྷ་རམ་ནང་འབྲེལ་བ་བྱེད་རོགས་བྱེད། ངེད་ཀྱི་དེ་ལ་ཨའི་ཌི་སྤྲད་ཡོད་ར། ཨ་ནི་ང་རང་གང་ཤེས་པ་དང་ང་རང་ག་རེ་ཉམས་མྱོང་ཡོད་པ་དེ་ངས་ཁྱེད་ཚོ་ལ་ཤེར་བྱེད་ཀྱི་ཡོད་ར། འོ་འདུག་སེ། ཨ་ནི་བཱའི་བཱའི། རྗེས་ཀྱི་བརྙན་ཐུང་ནང་ལ་མཇལ་ཆོག रिक्शा वाला ला विंड शीटर या हेलो, तेरा रेन कोट लो, रेन खाली नो, रेन जैकेट दियो, रेन। འོ་འདི་སར་གཅིག་སྤྲད་འོ་ཟེར་ད་འདི་ཚང་མ་ཁྱོད་ཚོ་སབ་སི་ཀ་རའི་བར་ངོས་ནས་བྱེད་ནས་སྤྲད་ཀྱི་ཡོད་ར། ད་འདི་ལ་ད་དེ་ངོས་བཙལ་ན་གོང་ཆེ་འདུག་དེ་ཚོང་ཁང་ལ་མི་འདུག་ད་གོང་གཞན་པ་ཅིག་ལ་ལྟ་བར་འགྲོ། འདི་ཡག་པོ་འདུག་པོ་ཀེ་ཊི་འདི་འདུག་རེད། फाटेको त नि ऐसे। मेरे को ठीक, इससे बड़ा साइज नहीं हुआ। इससे बड़ा तो नहीं है। वो तो नहीं, वो तो कपड़ा अच्छा नहीं है। ये डबल एक्सेल है। ये भी डबल एक्सेल है। हाँ, वो कभी शुभ। ये लो, ये लो। कुछ वो ले लो, कुछ ये ले लो। क्यों, वो नहीं बिकता है? नहीं बिक जाएगा। ये अभी तो शुरू हुई बारिश। बारिश कहाँ शुरू हुआ? अब तो इसी महीने है, फिर लास्ट एक और महीने बाकी है बस। वही तो कह रही हूँ, अभी तो शुरू हुई। ठीक है। ད་ག་ལེ་ཨ་ཁུ་ཆེ་ནས་སྐྱེ་མེད་དེ་གི། གོང་ཆ་ས་ད་ང་ཚོ་དེ་ཉོ་ཚེ་ཡིན་པ། ད་འགྲོ་ཡི་ད་དེ་ནི་མ་རིག་ཤོག་ལ་དངོས་གནས་སུ་ལ་དགོས་ཀྱི་འདུག་འོ་འདི་གས་ལ་སྤྲད་ཡི། ད་ཁྱེད་ཚོས་ང་མཉམ་དུ་འཚོལ་རོགས་བྱེད་ཨ། भैया, एक मिनट रुकना। འོ་འདི་ག་འོ་འདི་ག་ག། बारिश का टाइम है ना, आप लोग वो करते हैं ना, चलाते रहते हैं ना, पहन देना, ठीक है? रिक्शा वाला शूज। ये आपके लिए वो है, आपके लिए एक तोहफा है मेरी तरफ से। रेन कोट है, बारिश के टाइम में ये पहन लेना। अच्छा। ठीक है बाबू? ठीक है, ठीक है। ठीक। ऊपर है खाली। अच्छा। ठीक। ठीक है? ठीक है। Okay, bye. नमस्ते बाबू। हाँ जी, कैसे हो? कैसे हो? हाँ, कहिए। ठीक है। बारिश के टाइम में भी साइकिल चलाते हैं? हाँ, हाँ। अच्छा, साइकिल चलाना, खूब चलाना। बारिश के टाइम में भी चला लो, ये पहन कर चला देना। अच्छा। ठीक है, ठीक है। ठीक। क्या है ये? ठीक, बरसाती है। हाँ, पता है। ठीक। हाँ, ये पहन कर फिर खूब कमाओ। ठीक है? है, ठीक। बढ़िया, thank you. ད་ང་ཚོ་ད་ལྟའི་རིག་ཤ་ཝ་ལ་ཚེ་དེ་ཡོད། རིག་ཤ་ཝ་ལ་ར་ཁ་པོ་ཞུ། ད་རིག་ཤ་ཝ་ལ་ཡང་ཏིས་སྐྱོ་བོ་རྒན་གོག་འགྲོ་ཡ་འོ་དེ་འདྲ་ཡོད་ན་ང་ཚོ་བྲིས་ཡོད། རིག་ཤ་ཝ་ལ་ད་ལྟ་ར་མ་སོང་། ཁོ་དེ་འོ་ཤིང་གི། ད་མདུན་ལ་གཅིག་འགྲོ་འདུག་འདི་ལ་སྤྲད་པ། नमस्ते बाबू। एक मिनट रुकना। एक मिनट रुक जा। ད་ཆུ་ཉོ་ནི་ཁ་ཡོད་སྐོམ་སོང་། ཡོད་ཅིག་ཟ་ལེ་མགྱོགས་མགྱོགས། འགྲོ་ཤོག་तेरा अपना ब्राउन। འོ་ལེ་ངའི་རྣམ་པ་ད་ད་ལྟ་ཅི་རེན་ཀོཊ་སྤྲད་ད་ཚང་མ་ཡག་པོ་དཔེ་བྱུང་སོང་། ཨ་ནི་རེན་ཀོཊ་སྤྲད་དེ་ང་ཚོ་གི་དམིགས་བསལ་གྱི་ག་ལ་བར་ད་སེ་གོལ་རིག་ཤོ་བཏང་གི་འདུག་འོ་འདི་གི་ལ་ཆེད་དུ་སྤྲད་ཡིན་པ། ག་ལ་ན་ཁོང་ཚོ་ཡིན་ཅེ་ཆར་པ་རྒྱག་དུས་ཅིག་ག་ལ་བར་བཏང་དེ་ད་ཨ་ནི་ཁོང་ཚོ་ཡང་རིག་ཤོ་ལ་ཤུགས་ཆེ་ཨ་འདྲ་རེད་དོ། བུ་ལོན་ག་ལ་གཡར་འདུག་ཨ་ནི་ཁོང་ཚོ་བུ་ལོན་འདི་བསུབ་དགོས་ཡོད་དུས། འོ་འདི་བྱས་ན་ནི་ད་རིག་ཤོ་བ་ལ་ལ་དངོས་གནས་ཀྱི་ག་ལ་དགོས་གལ་ཆེན་པོ་རུ་མཐོང་ས། འོ་བྱས་ན་ནི་རིག་ཤོ་བ་ལ་ལ་སྤྲད་དགོས་ཡ་དེ་འོ་འདི་ཡིན། ད་ང་དང་ཆུ་ཡིན་ད་ལྟ་དེ་ང་ཚོ་དེ་ལ་ཡང་ཧོན་ཌ་གི་ད་ཟ་ས་ལ་འོ་ར་ཅིག་ཀེ་ཧྥེ་ཅིག་ཡོད་རེད། འོ་འདི་ལ་ཇུས་ཅིག་བཏུང་བ་ལེན་པ་ཁ་ཡོད་སྐོམ། མི་ནེཊ་མེཊ། པལ་ཕི་ཅིག་རེད་ཡ། འོ་འདི་ཅིག་བཏུང་བ་ལེན་ཡིན། ཨོ་ད་དེ་ང་ཚོ་ནང་ལ་འདུག་སླེབས་པ་ད་ཨ་མ་ཆར་པ་ཞིག་རྒྱག་སོང་། ད་རེས་ཆ་རྒྱབ་སྤྲད་ནས་གོ་ཡག་པོ་ཆོད་སོང་བྱས་ད་རིག་ཤོ་བ་ལ་དེ་གས་ལ་ཕན་ཐོགས་པའི་རེ་བ་ཡོད།